ཡ་ཇུ་ལེ། དེ་ནས་ཚང་མ་ལ་སྔ་དྲོ་བདེ་ལེགས་མཉམ་པོ་ཇུ་ཞུ། དེ་ནས་ད་ཡང་དེ་རིང་ང་དང་ལྟུང་བཤགས་དེ་ནས་སྐོར་ལ་ཞུ་རྒྱུ་སྐྱོད་པ། ད་དེ་རིང་ང་དང་མདང་ང་དང་ཞུས། ད་དེ་རིང་མདང་དེ་རིང་སྔོན་དེ་རིང་ང་དང་ལྷ་35་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ད་ནོག་སྐྱོད་པ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པའི་སྐབས་ན་ཧ་ལ། ང་དང་མདང་ནས་རྟེན་གྱི་སྟོབས་ཞུ་མཁན་པོ་མདང་ང་དང་ང་ཏོ་ཧ་སོང་སྟེ་ནོག་རྟེན་གྱི་སྟོབས་པོ་སྐྱབས་འགྲོ། ཧ་ལས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། རྟེན་གྱི་སྟོབས། དེ་ནས་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཞུས་ཟེར། དེ་ནས་ང་དང་ལྷ་35། ལྟུང་བཤགས་35འི་དེ་ནས་ང་དང་ལྷ་35འི་མཚན་བརྗོད་དེ་འཇིག་དང་ང་དང་ཕྱག་ཕུལ་ཅེས་པོ། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཞུ་དུས། གཉེན་པོ་ཀུན་ཏུ་སྤྱོད་པ་ཞུ་ན་མདང་ནས་ཞུ་མཁན་ཙོགས་ས་དེ་ནས་ང་དང་འོ་ད་སྡིག་པའི་གཉེན་པོ་ཀ་བོ་སྡིག་པ་མེད་མཁན་བཅོ་བཅུག་མཁན། ཀ་བོ་སྡིག་པ་བོ་འཇོམས་བཅུག་མཁན། ངོ་མ་ཁོ་རང་ལྟེ་བའི་དེ་ནས་ང་དང་ལྡོག་ཕྱོགས་པོ་ཀ་བོ་ང་དང་ལྟེ་བ་ང་དང་མེད་མཁན་བཅོ་མཁན་པོ། འོ་དེ་བོ་གཉེན་པོ་ཀུན་ཏུ་སྤྱོད་པའི་དེ་ནས་སྟོབས་ཞུས་ཏེ་ན། སྡིག་པའི་མི་མཐུན་པ་ཞུ་ཅེས་དང་དགེ་བ་ནོག་པ་ལ། སྡིག་པའི་མི་མཐུན་པ་མདོར་ན་སྡིག་པ་འཇོམས་བཅུག་མཁན། འོ་ད་དེ་སྐབས་ནོག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་པའི་སྐབས་ཧ་ལ། མདང་ནས་དེ་ནས་ཨི་ཀ་དེ་དང་འབྲེལ་བའི་ཐོག་ནས་ནང་རྟགས་མཛད་མཁན་མང་པོ་ཞིག་རག་ཨི་ཀ་མེ་སེཇ་མང་པོ་འབྱོར། ཐུགས་རྗེ་ཆེ། ངས་ཚང་མ་ནང་རྟགས་མཛད་ཅེས་པོ་དེ་ལ་ང་དང་ཚང་མ་མ་དགའ་བ་ནོག་དེ་ནས་ང་ཡིན་ན་ཨི་ཀ་ནས་ཙེ་བི་ཀའི་ང་རང་སྤྱི་བཏང་ཨི་ཀ་སློབ་སྦྱོང་བྱུང་བ་ཅིག་ཡིན་སོང་པ་ཟེར་ན་ཊེམ་མང་མ་དཀགས་པོ་ཆེ་རུ་ག་ལ་ཅི་ཡོང་ཟེར་ཆ་ནས། དེ་ནས་ད་ང་རང་དེ་ག་ནས་གང་ཐུབ་ཅི་ཐུབ་བཅོ་ཟེར་ན་ངས་ཞུས་པ་ཟེར་ན་ཞུ་ག་ནང་བཞིན་ཉིས་བརྒྱ་ཕན་ཐོགས་ཉིས་བརྒྱ་འོ་ན་ཟུག་སྐྱོད་པ་ཟེར་ན་ང་བ་ང་རང་ཡིན་ན་དེ་ནས་ཁོ་ཐད་པོ་སོང་ང་ལ། དེ་ནས་ཐུགས་རྗེ་ཆེ། ཉིས་བརྒྱ་འོ་ནས་ཨ་ཟུག་མཛད་ཅེས་པོ་སྐྱོད་པ། ད་དེ་རིང་ང་དང་དེ་ནས་མདང་ང་དང་སངས་རྒྱས་མགོ་ནས་དེ་ནས་སངས་རྒྱས་ལྔ་ང་དང་ཞུས་ཚར། དེ་ན་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་ཚོ་དཔའ་བོ་སྡེ་ལ་ཕྱག་འཚལ་ལོ་ཞུ་མཁན་ཚུགས་པ་ང་དང་ཞུས་ཚར། ད་དེ་བཞིན་ང་དང་དེ་ནས་ཨི་ཁེ་ཏོ་ཉིས་བརྒྱ་སྐུ་པར་ཕུལ་ཏེ་ཡོད། དེ་ནས་ང་དང་སངས་རྒྱས་དཔལ་གྱི་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། དེ་ནས་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཞུས་ཟེར། དེ་ནས་སངས་རྒྱས་བཞི་ཟེར། དེ་བཞི་དང་འབྲེལ་བའི་ཐོག་ནས་ཞུ་རྒྱུ། དེ་ནས་ཨི་ཀ་སྐུ་པར་ཕུལ་ཏེ་ཡོད་ག་སངས་རྒྱས་ཚུ་ནས་མཚན་ནུན་འདི་སི་ཕུལ་ཏེ་ཡོད། སྐྱོད་པ་དེ་ནས་ང་དང་ད་ང་དང་མང་པོ་མ་ཞུ་བ་ད་གོ་མ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། དེ་ནས་དཔལ་གྱི་ལ་ཕྱག་འཚལ་ལོ་ཞུ་མཁན། དེ་ནས་སངས་རྒྱས་དཔལ་གྱི་ཞུ་མཁན་པོ་ཁྱེད་དེ་ན་དེ་ནས་སྐུ་མདོག་དེ་ནས་ང་དང་སེར་པོ་བཞུགས་སོ་རྒྱག་ལ། སྐུ་མདོག་སེར་པོ། དེ་ནས་ཕྱག་གཉིས་ཀ་དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་ཞུས་སེ། སངས་རྒྱས་སི་སྐུ་མདོག་པོ་སེར་པོ་ཕྱག་གཉིས་ཀ་དེ་ནས་ཆོས་འཆད་ཀྱི་ཕྱག་རྒྱ་མཛད་དོ་རྒྱག་ཉིས་ཤིག་ཨི་ཀ་གཟིགས་སེ་ན་ལ། དེ་ན་ཙོགས་ས་དེ་ནས་མགོ་མ་ང་ལ་སངས་རྒྱས་སི་སྐུ་མདོག་དང་ཕྱག་རྒྱའི་སྐོར་ལ་ཞུ། དེ་སྟིང་ན་དེ་ནས་སྡིག་པ་ག་ཟུག་ག་ཟུག་ཅི་ཨ་ཟུག་འཇོམས་མ་དེ་ནས་དེ་བ་ང་དང་མཚན་བརྗོད་དེ་ཕྱག་ཕུལ་ལ་སྡིག་པ་ག་ཟུག་རེ་འཇོམས་མ་དེ་ཞུ་ན་ལ་མགོ་མ། འོ་དེ་ཞུ་ནས་སྐྱོད་པ་ད། དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་སངས་རྒྱས་དཔལ་གྱི་ལ་ཕྱག་འཚལ་ལོ་ཞུ་མཁན་པོ་སྐུ་མདོག་སེར་པོ་དང་ཕྱག་གཉིས་ཀ་ཆོས་འཆད་ཀྱི་ཕྱག་རྒྱ་ཞུས་སོ། ད་ཆོས་འཆད་ཀྱི་ཕྱག་རྒྱ་ཞུས་ན་ཆོས་དེ་ནས་བཤད་ཅེས་སི་ཕྱག་རྒྱ་ཞུ་རྒྱག་པ་དེ་མཛད་དོ་རྒྱག་ཕྱག་གཉིས་ཀ་ཨི་ཀ་ཉིས་ཤིག་གཟིགས་སེ་ན་ལ། དེ་ནས་རིན་ཆེན་མེ་ཞུ་མཁན་སངས་རྒྱས་རིན་ཆེན་མེ་དེ་ག་ཟུག་བཞུགས་སོ་རྒྱག་ཞུ་ན་སྐུ་མདོག་པོ་དམར་པོ་བཞུགས་སོ་རྒྱག་ཕྱག་གཡས་པའོ་ཁྱེད་དེ་ན་ས་གནོན་དང་ཞུ་ནོག་འོ་དེ་ད་ཕྱག་གཡས་པའོ་ས་གནོན་གྱི་ཕྱག་རྒྱ་མཛད་དོ་རྒྱག་ཕྱག་གཡོན་མ་ཁྱེད་དེ་ན་མཉམ་བཞག་གི་ཕྱག་རྒྱ་ཞུ་སེ། དེ་ནས་མཉམ་བཞག་གི་ཕྱག་རྒྱ་ཞུ་མཁན་པོ་མེ་ཌི་ཊེ་ཤན་ནས་ང་དང་ཕྱག་རྒྱ་འོ་ནོ་ཧ་ལ་ང་དང་ཟུག་ད་དོ། འོ་ད་གཡོན་མ་འོ་ཁྱེད་དེ་ན་མཉམ་བཞག་གི་ཕྱག་རྒྱ་བཞུགས་སོ་རྒྱག་དེ་ནས་སངས་རྒྱས་རིན་ཆེན་ཟླ་འོད་དེ་ནས་ག་ཟུག་ཞིག་བཞུགས་སོ་རྒྱག་ཞུ་ན། དེ་ནས་སངས་རྒྱས་རིན་ཆེན་ཟླ་འོད་པོ་ཁྱེད་དེ་ན་སྐུ་གཟུགས་དེ་ནས་ང་དང་སྐུའི་མདོག་དེ་དེ་ནས་དཀར་པོ་བཞུགས་སོ་རྒྱག་དེ་ནས་ཕྱག་གཡོན་མ་དེ་ནས་མཉམ་བཞག་དང་། ཕྱག་གཡོན་མ་ཁྱེད་དེ་ན་མཉམ་བཞག་དེ་ནས་གཡས་པ་ཁྱེད་དེ་ན་མཆོག་སྦྱིན་གྱི་ཕྱག་རྒྱ་ཞུ་སེ། མཆོག་གི་སྦྱིན། མཆོག་སྦྱིན་གྱི་ཕྱག་རྒྱ་ཞུ་སེ། དེ་ནས་ཨི་ཀ་གཟིགས་སེ་ན་ལ་ད་ནི་ངས་ཞུ་མཁན་ཙོགས་ན་ཁོ་ད་འོ་ཟུག་ཞིག་བཞུགས་སོ་རྒྱག་དེ་ནས་ཐུབ་དབང་དོན་ཡོད་པོ་ཁྱེད་དེ་ན་སངས་རྒྱས་ཐུབ་དབང་དོན་ཡོད་པོ་ལྗང་གུ་བཞུགས་སོ་རྒྱག་དེ་ནས་གཡས་དེ་ནས་ཐུགས་ཀར་གྱི་སྐྱབས་སྦྱིན་དང་གཡས། དེ་ནས་ཕྱག་གཡས་པ་ཁྱེད་དེ་ན་ཐུགས་ཀ་ལ་ཨི་སྙིང་ཚོགས་པའི་ཨི་ཀ་ཐུགས་ཀ་ལ་བོར་ཏེ་དེ་བའང་སྐྱབས་སྦྱིན་གྱི་ཕྱག་རྒྱ་ཞུ་སེ། མི་འཇིགས་པའི་སྐྱབས་ཀྱིས་སྦྱིན་པའི་ཕྱག་རྒྱ། ཕྱག་རྒྱ་བོ་དེ་ཕྱག་རྒྱ་བོ་སྐྱབས་སྦྱིན་གྱི་ཕྱག་རྒྱ་ཞུ་རྒྱག་སྐྱབས་སྦྱིན་གྱི་ཕྱག་རྒྱ་དང་། དེ་ནས་ཕྱག་གཡོན་མ་ཁྱེད་དེ་ན་མཉམ་བཞག་མཛད་དོ་རྒྱག་ཡིན་ཞེས་གཟིགས་ཟིན། ད་མཉམ་བཞག་གི་ཕྱག་རྒྱ་དང་ང་དང་མང་པོ་ཞིག་དེ་ནང་ལ་མཉམ་བཞག་གི་ཕྱག་རྒྱ་མཛད་དོ་རྒྱག་ཞུ་སེ། ད་ཡོ་སྐྱོད་དེ་ནས་ང་དང་སངས་རྒྱས་དག་ས་ཡི་ཁེ་ཏོ་ཧ་ཕུལ་ཁ་ནས་སངས་རྒྱས་བཞི་ཟེར། དེ་ནས་ང་དང་སྐུ་མདོག་དང་ཕྱག་རྒྱ་བོ་ནི་སྐོར་ལ་ཧ་ལ། དེ་ནས་ད་སྡིག་པ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་སྐྱོད་པ་ས་ན་ད་ནི་སྡིག་པ་ག་ཟུག་ག་ཟུག་རེ་དེ་ནས་འདག་ག་ནོག་ཞུ་ན། དེ་ནས་ང་དང་དག་ས་ཞུ་མཁན་ཙོགས་ས་དེ་ནས་སངས་རྒྱས་དཔལ་དགྱེས་ལ་ཕྱག་འཚལ་ལོ་ཞུ་མཁན་པས། དེ་ནས་ང་དང་འོ་ད་དེ་བ་སངས་རྒྱས་དཔལ་དགྱེས་ལ་སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་དགྱེས་ལ་ཕྱག་འཚལ་ལོ་ཞུ་མཁན་དེ་ཞུ་ཅིག་དང་ང་དང་ཕྱག་ཕུལ་ལ་ཅིག་དང་མཉམ་པོ་དེ་ནས་དེ་བས་དེ་ནས་ཡིད་ཀྱིས་བསགས་པའི་སྡིག་པ་དེ་ནས་ང་དང་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་སྡིག་པ་ཙམ་ཞིག་བསགས་ང་དང་མ་མང་པོ་ན་ང་དང་འོ་ད་དེ་བོ་ཚང་མ་ང་དང་འདག་ག་ཡོད་ཞུ་དང་། ད་ང་དང་དད་པའི་གཙོ་བོ་ཡི་ཚང་མ་ང་དང་དད་པའི་ཀུན་ནས་བསླངས་ཏེ་དོན་ཆེ་ན་མོས་པ་དང་དད་པ་དང་མོས་གུས་དང་ཡིད་ཆེས་སུ་ཡོང་དགོས་ས་ང་ལ། དེ་ནི་ག་ཟུག་གི་འདག་ག་ནོག་ག་ཟུག་ན་ག་ཟུག་ནོག་ཟེར་ནི་མིག་གི་ལྟ་སྟངས་ཅི་ཞིག་མེད་ཀྱག་ཡོང་། གཙོ་བོ་རང་མོས་པ་དང་གུས་པ་ཟེར་ཏེ་ང་དང་ཡང་མང་པོ་ཞིག་མོས་པ་གུས་པའི་ཐོག་ནས་ང་དང་དད་པའི་ཐོག་ནས་ང་དང་ཆ་ཆེ་ཞིག་ཡོད་ཀྱག་ཧ་ལ་མང་པོ་ཞིག་སྐྱོད་པ་ཟེར། ད་དེ་ག་ཟུག་འདག་ག་ནོག་ག་རེ། དེ་ཟུག་ཞིག་ག་ཟུག་ཞིག་ནོག་ཟེར་ན་རྒྱུ་མཚན་ཆོས་ཟེར་ན་ད་ཁོ་སྤྱི་བཏང་མང་པོ་རྒྱུ་མཚན་ཤ་ཆེ་ཚོ་རྒྱ་རི་ཟན་མང་པོ་ཞིག་དེ་དང་དེ་དང་འབྲེལ་ལོ་དོན་མ་མང་པོ་ཞིག་ག་ཟུག་ཆ་ནོག་ལ། སྐྱོད་པ་ཟེར་ན་གཙོ་བོ་ང་དང་དད་པ་ཡོད་ན་དད་པའི་ཀུན་ནས་བསླངས་ཏེ་འོ་ད་སངས་རྒྱས་སོ་ནི་ཡིད་ཆེས་དང་དད་པ་དང་མོས་པའི་ཀུན་ནས་བསླངས་ཏེ་དེ་ནི་བཅོས་ན་ང་དང་ཏན་ཏན་ལ་སྡིག་པ་འདག་ག་ནོག་མདང་ནས་ཞུ་མཁན་ཙོགས་ཧ། འོ་ད་སྟོབས་བཞི་ཚང་བའི་སྒོ་ནས་སྡིག་པ་བཤགས་ན་སྡིག་པ་མི་དག་ཅེས་མེད་ཞུ་མཁན་ཙོགས་ས། སྐྱོད་པ་ས་ན་དེ་ནི་ང་དང་འོ་ད་སངས་རྒྱས་དཔལ་དགྱེས་ལ་ཕྱག་འཚལ་ལོ་ཞུ་ན་འོ་ད་ཞུ་ཅིག་དང་མཉམ་པོ་དེ་བའི་སྒོ་ནས་ཕྱག་ཕུལ་ལ་ཅིག་དང་མཉམ་པོ་དེ་ནི་ང་དང་འོ་ད་ཡིད་ཀྱིས་བསགས་པའི་སྡིག་པ་མང་པོ་ཞིག་འདག་ག་ཞུ་ན་ད་རང་སེམས་ངན་ཕྲག་དོག་འགྲན་སེམས་མང་པོ་ཞིག་བསམ་དེ་རིང་ཉི་མ་པ་ཚང་སྟེ་ཡོང་སེམས་མེད་ན་འགྲན་སེམས་དང་ཕྲག་དོག་དང་གཅིག་གཅིག་ཨི་ཟུག་ཞིག་ཅི་རུ་པ་ཨ་ཟུག་ཞིག་ཅི་རུ་པ། དེ་ནས་ན་སེམས་སྐྱེ་གནོད་སེམས་སྐྱེ་དེ་ནས་ལོག་ལྟ་སྐྱེ་དེ་ཚོ་ཡིད་ཀྱི་སྒོ་ནས་མི་དགེ་བ་གསུམ་ཡིད་ཀྱི་མི་དགེ་བ་གསུམ་ཡོད་དེ་ནག་པ་ང་ད་ལ་དེ་ཚོ་མང་པོ་སྐྱེ་ན་དེ་ཚོ་ཡང་ཡང་སེམས་ངན་ཕྲག་དོག་ཡང་ཡང་སེམས་ངན་ཕྲག་དོག་མང་པོ་ཡོང་ང་ཡོད་ན་དེ་ནས་འོ་ད་སངས་རྒྱས་དཔལ་དགྱེས་ལ་ཕྱག་འཚལ་ལོ་ཞུ་མཁན་ཞུ་ཅིག་དང་རང་ཕྱག་མང་པོ་ཕུལ་ན། ཁོ་ཏན་ཏན་མོས་པ་དང་གུས་པ་ན་རྩ་བིག་སེམས་ནས་ཏན་ཏན་ཕར་ཡོང་ཆེ་ན་ག་ལ་ང་ད་ཏན་ཏན་ཡོང་རོགས་མ་ཚད་དེ་ནི་ང་ད་འོ་ད་དེ་བས་དེ་ནི་ཡིད་ཀྱིས་བསགས་པའི་སྡིག་པ་འོང་ད་ག་ཡོད་ཞུ་སྲིད་དོ། འོ་ཡིད་ཀྱི་སྒོ་ནས་ང་ད་སྡིག་པ་མང་པོ་ཞིག་བསགས་འདུག་ཀྱང་འོ་ད་དེ་བ་ཚང་མ་སེམས་ངན་ཕྲག་དོག་འགྲན་སེམས་ད་ཅི་ཞུ་ག་ཚོ་ཙམ་ཞིག་ད་ང་ད་མ་ནི་སི་སི་ཁྱོང་ན་མ་སི་མི་ཚར་ང་ད་མ་ནི་ཉི་མའི་ནང་ཙམ་ཞིག་འགན་སྤྲད་ན་སེམས་ངན་ཙམ་བསམ་མ་ཏན་ཏན་བསམ་པ་སལ་གོ་ཤེས་པོ་མ་ཁག་ཅན་ནོག་ལ། ད་འགན་སྤྲད་ན་ཙམ་བསམ་ཉི་མའི་ནང་ཙམ་བསམ་ད་དེ་བོ་བསམ་ང་ད་མ་ཉན་ན་ཧ་ལ། འགན་སྤྲད་ན་སེམས་ངན་ཡིད་ཟུག་བསམ་ར་ཟུག་མ་ཉན་ན། སྔ་ཏོག་བཞེངས་པ་ནི་དེ་ནི་ང་ད་ཀུན་སློང་ཀུན་སྤྱོད་ཀྱི་རིམ་པའོ་མ་ཁག་ཅན་ན་ཀུན་སློང་ད་དེ་རིང་ཉི་མ་མ་ན་ཙམ་དུ། ཅི་ཐུབ་མ་ནི་སེམས་ངན་ཕྲག་དོག་འགྲན་སེམས་དེ་ཙམ་མི་བསགས་དེ་ཟུག་མི་བཅོ་གང་ཐུབ་ཅི་ཐུབ་མ་ནི་ང་ཉན་ཚོད་དཔག་ཚོད་དེ་མ་ནི་རྒྱལ་ལ་ཅོ་བསམ་ཀ་ནི་ཀུན་སློང་པོ་ཁུར་གོ་ཤེས་པོ་མ་ཁག་ཅན་ནོག་ག་ལ། དེ་བས་ཏན་ཏན་ང་ད་ཉི་མའི་ནང་དེ་ནི་ང་ད་ལ་སྤྱོད་སྟངས་དང་དེ་ནི་དེ་ཚང་མའི་ནང་ཏན་ཏན་ཁྱད་ཡོད་ནོག་གོ་ང་ཏོག་བསམ་པའི་ཀ་བསམ་པ་འོ་རྒྱལ་ལ་བཏང་གོ་ཤེས་མ་ཁག་ཅན་ནོག་ག་ལ། ད་དེ་ནི་ང་ད་ཕི་ཏོག་ག་འོ་ད་གཉིད་ལོག་ག་ཅིག་ད་མཉམ་པོ་ཅབ། གཉིད་པོ་སལ་དེ་ན་མོ་བེལ་ཌའི་རེག་མ་ལྟ། དེ་ནས་འོ་དེ་འོ་ཨ་ཟུག་གོ་ཐུགས་བསམ་སལ་ལ་ལ། ད་མོ་བེལ་ཌའི་རེག་མ་ལྟ་ཟེར་ན་མདང་དེ་རིང་མ་དཀགས་པོ་ནོག་ལ། མདང་དེ་རིང་མི་ཚང་མ་ཅབ་གཉིད་ལོག་སྟེ་མོ་བེལ་ཅིག་ག་ནས་མེད་དེ་ལྟ་ནོག་ད་ཚང་མས་ལྟ་འགྲོ་མ་ནི་ངས་ཡང་ལྟ་དྲང་མོ་མ་ཟེར་བས་ཨ་ལ་ད་ཚང་མས་ལྟ་འགྲོ་ཅབ་གཉིད་ལོག་སྟེ་དེ་ནས་ད་མོ་བེལ་ལྟ་ཚར་དེ་མི་ན་ཧྲི་ང་ཆུ་ལྟ་འགྲོ་ལྟ་ཚར་དེ་ན་བན་ཅོས། དེ་ནས་ཁོ་ཁ་ཏང་གཉིད་ལ་ཆ་མ་ནོག་ག་ལ། ཆ་མེད་འགྲོ་བ་ལ་མང་པོ་ཞིག་ད་དེ་ནས་བསམ་པ་གཏོང་བ་ལ་ཅི་ད་སྔ་ལ་མ་བཏང་ཞུས་སེ་མ་ན་ཁོ་སྔ་ལ་བཏང་མ་ཉན་ན་བཏང་ཅེས་སྤྲད་མ་ཐོབ་ན་ང་དང་སྣང་ཡོན་དང་བག་ཡངས་ཆོག་ག་སོང་སྟེ་ང་དང་སེམས་པ་ཡངས་ཏེ་ཡོད་ཟུག་བྱས་ན་གཉིད་ལོག་སྟེ་ཁོ་མ་བསམ་བློ་བཏང་ཅེས་དེ་མོ་ནོག་དེ་ནས་འོ་ད་དེ་ནས་བསམ་བློ་གཏོང་བ་ལ་དེ་རིང་ཉི་མ་ང་ཐོག་ནས་ཕི་ཏོག་ཚུད་ད་སེམས་ངན་ཙམ་ཞིག་བསམ་ཟིག་པུ་རི་གི་པུ་ར་སེམས་ངན་མགོ་ནས་བཅུག་ག་A to Z ང་ད་པུ་ར་སེམས་ངན་ཚང་མ་ཡིད་དུ་མ་འོང་ན་དེ་ན་ནས་སེམས་ངན་ཆེན་མོ་ཆེན་མོ་རེ་ང་ད་ཡིད་དུ་ཡོང་ཅེ་ན། ཨོ་ཧོ་ད་དེ་ངས་པུ་ཀ་སེམས་ངན་བསམ་པས་དེ་མ་ནི་མ་འགྲིག་ག་ལ། སེམས་ངན་བསམ་བསམ་དེ་ད་མ་ནི་དེ་མ་སེམས་ངན་བསམ་པས་བསམ་པ་ནང་བཞིན་ཨ་མི་དེ་མོ་སོག་པོ་ནི་སྐུད་ཆ་ཆེ་གོ་མ་ནི་ངན་པ་ཡིག་ཤར་ཞིག་བསམ་མ་སོག་པ་དེ་ཟུག་འོ་ད་དེ་ཟུག་བསམ་དེ་ཡོད་ན་ནི། དེ་ང་ད་སོས་བོར་ཏེ་ན་ག་ལ་དེ་མི་རང་ད་བཤགས་པ་གསུམ་པོ་ཞིག་མ་ནི་མ་འགྲིག་ང་དེ་ཟུག་སོང་ད་དེ་ཨི་ཙོགས་སེ་དེ་ནས་སེམས་ངན་ལས་ངན་ནུན་ཐོ་རེ་ངན་མ་ནི་གང་ཐུབ་ཅི་ཐུབ་མ་ནི་མི་བསགས་བསམ་དེ་རང་པ་ཁོ་རང་དམ་བཅའ་ཙོགས་བོར་ཏེ་ཡང་དམ་དམ་ཅོས་ཏེ་ན་དེ་ནི་མ་ནི་དེའི་དོན་ལ་མ་ནི་སོག་དེ་ནི་དེ་ནི་ཅི་ག་ཟུག་བྱས་ན་འོ་ད་སངས་རྒྱས་དཔལ་གྱི་འོ་ཤ་ཀྱི་འདག་ས་དཔའ་བོ་དེ་ལ་ཕྱག་འཚལ་ལོ་ཟེར་རིན་ཅིག་དང་ད་ཡ་མ་ནི་ཕི་ཏོག་ང་ཟུག་བསམ་བློ་བཏང་ཟེར་ན་གཉིད་ལོག་ཟེར་ན་སངས་རྒྱས་དཔལ་གྱི་ལ། དཔའ་བོ་དེ་ལ་ཕྱག་འཚལ་ལོ་ཟེར་ཏེ་ཕྱག་མང་པོ་ཕུལ་ན་དེ་ནི་ང་དང་སྡིག་པ་དག་བྱེད་ཟེར་ན་ཏན་ཏན་ཁྱད་ཡོད་དེ་ན་ཡང་ཐོ་རེ་ང་ཏོག་ག་ལངས་ཟེར་ན་དེ་ནས་མདང་དེ་ཚོགས་མི་ཆོས་བསམ་སྟེ་ཡང་ཀུན་སློང་ཁུར་ ཡང་ཐོ་རེ་པི་ཏོ་ག་བསམ་བློ་གཏོང་། དེ་ནས་ཧབ་ཏ་གཅིག་ཟླ་བ་གཅིག་དེ་ནས་ང་དང་ཡར་རྒྱས་ཤ་ནོ་ཀུ་ལེ་ཀུ་ལེ་ཀུ་ལེ། ཁ་ཏང་ཁོ་ར་སེམས་པ་ལང་མོ་ཞིག་དང་ཁ་ཏང་ཁོ་ར་མ་ནི་ཌའི་རེག་མི་རྒྱལ་ལ་སོ། དེ་རིང་ཆོས་ལྟུང་བཤགས་པོ་སིལ་དེ་ན་ཐོ་རེ་མི་ཌའི་རེག་རྒྱལ་ལ་འགྱུར་ཟེར་ཤེས་པོ་དཀགས་པོ་ནོ་ལ། སུ་ཞིག་ཡིན་ན་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ཡིན་ན་དེ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པ། དེ་ནི་ང་དང་ཉི་མ་གསུམ་མེད་ན་རྒྱལ་ལ་ཆ་དགོས་ཟེར། སེམས་པ་བཟང་པོ་ཉི་མ་གསུམ་མེད་ན་ཆ་དགོས་ཟེར་ཟེར་ན་དཀགས་པོ་ནོ། ཧ་ལ་ངས་ཆ་མ་ནོག་དང་དེ་འོ་ཡོང་ང་མ་ནོག་ཞུ་སེ་མན། དེ་འོ་ང་དང་དེ་ཟུག་བསམ་མ་ཡོད་ན་ཨེག་དམ་མ་ཟུག་ཆ་དགོས་བསམ་དེ་དེ་ཟུག་བསམ་མ་ན་བསམ་དགོས་བསམ་མ་ན་ཉི་མ་ནས་ཉི་མ་ང་དང་ཡར་རྒྱས་ཤ་ནོ། ཀུ་ལེ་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 ཡར་རྒྱས་ཏན་ཏན་ཆ་ནོ། དེ་བས་དེ་ནས་ཐུགས་བསམ་སལ་དགོས་ཤེས་པོ་མ་ཁག་ཆེན་ནོ་ག་ལ། ད་ཡར་རྒྱས་ནས་ཆ་མི་རག་ཙོག་ར་ངན་མང་དེ་ན་ད་ལོའང་དེ་ར་རག་བསམ་དེ་བསམ་བློ་མ་བཏང་བོར་ན་མ་བཏང་བོར་ཅི་དེ་ན་འོ་ནོ། དེ་ན་འོ་འདུག་ག་ནོ། འོ་ད་ཡར་རྒྱས་ཆ་ནོ་ཏན་ཏན་བསམ་དེ་ཉི་མས་ཉི་མས་བསམ་བློ་བཏང་ན་ཏན་ཏན་ཡར་རྒྱས་ཆ་ནོ། འོ་དེ་སྐྱོད་པ་སང་ན་དེ་ཐོག་ཁ་ད་སེམས་ངན་ཕྲག་དོག་འགྲན་སེམས་དེ་ཟུག་བསམ་མ་ཡོད་ན་དེ་ཐོག་ཁ་ང་དང་ཐུགས་བསམ་རྒྱལ་ལ་སལ་དགོས་ཤེས་པོ་མ་ཁག་ཆེན་ནོ། དེ་འོ་སྐྱོད་པ་སང་ན། སངས་རྒྱས་དཔའ་བོ་དེ་ལ་ཕྱག་འཚལ་ལོ། དཔལ་དགྱེས་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཞུན་ཅིག་དང་ཕྱག་ཕུལ་ན་འོ་ད་ང་དང་དག་ས་ཞུ་མཁན་ཚོ་ཡིད་ཀྱིས་བསགས་པའི་སྡིག་པའང་དག་ག་ཡོད་ཞུ་ཟེར་ན། དེ་ནས་དེ་འོག་ནས་རིན་ཆེན་མེ་ལ་ཕྱག་འཚལ་ལོ་ཞུ་མཁན་པོ་དེ་ང་དང་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་དང་དགེ་འདུན་གྱི་དཀོར་ལ་འབག་པའི་དེ་ནི་ང་དང་སྡིག་པ་མང་པོ་ཞིག་བསགས་དུས་ཀྱང་ང་དང་དག་ས་ཚགས་པ་འོ་ད་དེ་ཚང་མ་ང་དང་འོ་ད་དག་ག་ཡོད་ཞུ་ནོ། ད་དགེ་འདུན་གྱི་ད་དགོན་པ་སྐྱོད་དེ་ཡོད་ན་དེ་རིང་དེ་ནི་དགོན་པ་སྐྱོད་དེ་ཨ་ཀ་དགོན་པའི་ཨ་ནི་དགེ་སློང་དེ་ནི་འུ་ན་དེ་ནི་ཐོབ་ཐང་ཡོད་མཁན་ཁོང་ནི་འདོན་ཐང་གསོལ་ཇ་མང་ཤ་དེ་ཚང་མ་དགེ་འདུན་ནི་མ་ས་ལ་གནང་བ་མེད་པ་དེ་ནི་ཀོ་རེ་བཟུམ་དེ་འཐུང་ན་དེ་ནི་དགེ་འདུན་གྱི་དཀོར་ཡོད་ནོ་ག་ལ། དེ་འོ་གཅིག་ནང་དཀོར་ཡོད་ནོ། ད་དེ་ཙོགས་སུ་ང་དང་ནང་མི་སོང་དེ་ཚོ་མང་པོ་སོང་དེ་ཡོད་ཀྱག་ང་དང་ད་དེ་ཚང་མ་དག་ཅེས་ཟེར་བས་དེ་ནི་ང་དང་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་ཏེ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་ནས་ཕྱག་ཕུལ་ལིན་ཅིག་དང་གཟུགས་བཅོས་ན་དེ་ནི་ང་དང་ཡིད་ཀྱིས་བསགས་པའི་དེ་ནི་དག་ས་ང་དང་དགེ་འདུན་གྱི་དཀོར་ལ་འབག་པའི་དེ་ནི་སྡིག་པ་འོ་དག་ཡོད་ཞུ་ནོ། ཧ་ལེ། ང་དང་མང་པོ་ཞིག་དང་དེ་རེད། མང་པོ་ད་ཨ་ཟུག་གི་དགོན་པ་ཡ་གང་གསོལ་ཇ་དེ་ནི་སྣང་མེད་ཁོ་རང་ང་དང་ཀོ་རེ་ཞིག་ཀྱང་ཟེར་ན་འཐུང་བཟང་ཟེར་ན་པ། དེ་འོ་དགེ་འདུན་ཡ་གང་སལ་ཏེ་གནང་བ་གོ་ས་ནོ་གཅིག་གཉིས་པ་ནི་མདང་དེ་རིང་ང་དང་མང་པོ་ཞིག་གི་ད་ང་དང་ཨི་ཟུག་དགོན་པའི་ནང་ཨ་ཟུག་གོ་ཅི་ཟེར་ཞེ་ན་ང་དང་ཕྱག་ལས་མཛད་མཁན་དེ་ནི་ང་དང་མི་སྐྱ་མང་པོ་ཡོད། དེ་ན་དེ་ཟུག་ཡོད་ན་དགོན་པའི་དེ་ཅ་ལག་པ་ལག་དེ་ཟུག་ཐོབ་ཨ་ཟུག་དེ་ཟུག་ཡོད་ན་ད་ཡོད་ད་དགོན་པ་ཅང་ཕན་ཅེས་ཞིག་མི་ནུག་པ་ལ་ཡིན་དགོན་པའི་ཕངས་སེ་དེ་ཁོ་ཡིན་ཅང་མི་ཕན་ནག་བསམ་དེ་ན་དེ་ནི་ཅ་ལག་པ་ལག་ཆང་ཆུན་དེ་ཙུ་ཙུ་རུ་ཁུར་ཏེ་ཁུར་ཏེ་ཁྱོང་དང་ནང་དེ་འོ་བསམ་པ་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་ནག་དེ་ནི་སྡིག་པ་ཆེན་མོ་བསགས་ནོག་ལ། དེ་ཆུན་དང་ཆེན་མོའི་པ་ཅ་ལག་ཆུན་དང་ཆེན་མོའི་སྤེ་ར་མི་རྒྱག་དགེ་འདུན་གྱི་གནང་བ་ཡོད་མེད་དེ་སྤེ་ར་རྒྱག་དགེ་འདུན་གྱི་གནང་བ་ཞུ་ཅིག་དང་དགེ་འདུན་ནི་གཉེར་པ་ཡོད་ནོག་ཧ་ལ་ཕྱག་མཛོད་ཡོད་ནོག་ཁོ་དགེ་འདུན་གྱི་ཨ་ཀ་ཕྱག་ལས་མཛད་མཁན་འོ་དེ་སེ་གནང་བ་གོ་ས་གནང་བ་ཡོད་ན་དེ་ནི་འགྲིག་ག་ནོག་མ་གཏོགས་གནང་བ་མེད་པ་དེ་ནི་དགེ་འདུན་གྱི་དེ་ཚང་མ་ལོངས་སྤྱོད་དེ་དེ་ཟུག་བྱོས་ན། དེ་ནས་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་བསགས་ནོག་ད་དེ་མ་ཚད་དེ་ན་ང་དང་གསུང་ཆོས་ཟུར་ན་སྐྱོད་ཟེར་ནས་ཨ་ནི་གསོལ་ཇ་བ་ཟེར་གྱི་ནོག་པ། དགེ་འདུན་ནུ་ན་མ་ནི་ང་ལ་མ་ལེ་བའི་སྔོན་ལ་མ་ནི་ཡིན་ཀོ་རེ་ཁྱང་དེ་ཨི་ཀ་མ་ཐོབ་པ་དགེ་སློང་ལེ་ཟེར་དེ་མ་ནི་མོག་ཀུན་ཀྱང་དེ་མ་ནི་ཨི་ཀ་ཤོད་ཟེར་དེ་དེ་ནས་མ་ནི་ཡོ་ནི་ལག་གཡུག་བཏང་ཙོག་དེ་དགེ་འདུན་ནུ་ན་ཨ་ཀ་མ་ཨ་ཟུག་མ་དགའ་བའི་ང་ལ་ཡོ་བ་ཁྱོང་ཙོག་དེ་དེ་འུ་ན་སྡིག་པ་ནག་ལ་དཀོར་ལ་འབག་པའི་སྡིག་པ་ཡོང་ཅེ་ནག་དེ་ཚང་མ་སྡིག་པ་ཆེན་མོ་ནག་ད་ང་དང་ཀོ་རེ་གང་གསོལ་ཇ་མ་འདོན་ན་ང་དང་ཤི་ཆ་ཅིག་མ་ནི་མི་ཡོང་བ་ལ་ང་དང་ཅང་དེ་སེ་ང་དང་ཨ་ཟུག་ཆ་ཅིག་ཞིག་མི་ཡོང་། ཁོ་བདེ་མོ་བཅོ་དགོས་ཤེས་པོ་དེ་མ་ཁག་ཆེ་ན། དེའི་ནང་ནས་ང་དང་གསུང་ཆོས་ཟུར་ན་སྐྱོད་ཟ་ནས་ཏན་ཏན་མཛད་དགོས་ཟེར་སྣང་མེད་དེ་ཐོག་ནས་ང་དང་སྡིག་པ་མ་མང་པོ་བསགས་ནོག་ང་དང་། དེ་འོན་ཆུན་ཆུན་ནི་བཞག་སྟེ་ང་དང་སྡིག་པ་ཆེན་མོ་བསགས་ནོག་ག་ལ། ཆུན་ཆུན་རེ་ཆུན་ཆུན་ད་ང་དང་ཡང་གསུང་ཆོས་སྐྱོད་ཟེར་ན་ནི་ཚོགས་པོ་ཞིག་ས་ལ་ཅི་དང་། དེ་ནས་མ་ནི་ཚོགས་ཚ་གང་ག་བཏང་ས་ནོག་པ་ང་དང་། ཧ་ལ་མང་པོ་བཏང་འདུག་པ་དེ་འོ་ང་དང་། མང་པོ་བཏང་འདུག་ད་མི་ཡིད་དང་ཡིད་བཏང་འདུག་ཟེར་ཞིག་ཁོ་ཅང་མེད་དེ་ཁོ་མང་པོ་བཏང་འདུག་ང་དང་ལ་དྭགས་པ་གཅིག་པོ་མ་རང་མང་པོ་བཏང་འདུག་ཁོ་ལ་དྭགས་པ་གཅིག་པོ་མ་རང་ཀ་ནས་ཀ་རུ་མི་མང་པོ་བོད་པ་ཡིན་འགྲོ་ང་དང་མ་སུ་ཞིག་ཡིན་ན་མང་པོའི་ཚོགས་པ་ཚང་ཀ་བཏང་འདུག་ཨ་ནི། དེ་ཅི་ན་ཚོགས་པ་ཚང་ཀ་བཏང་ཅེས་པོ། ཇི་ལྟར་ང་དང་ཚོགས་ཀྱི་འདུ་འགྲམ་ཅེས་ཟེར་ཟུག་ཡོད་དོ་ཚོགས་པ་བཏང་ཅེས་པོ་ཚང་ཀ་བཏང་ཅེས་པོ་ཚོགས་བྱིན་རླབས་ནག་པ་བྱིན་རླབས་ནག་པ་བྱིན་རླབས་ཡིན་ན་དེ་ནི་ཚོགས་སྣ་གཅིག་ཐོབ་ན་འགྲིག་ཟེར་ན་ཨ་ནི་བིས་ཀུད་ཁྱོང་ཅེས་བིས་ཀུད་ལས་ཚང་ཀ་བཏང་ཡིན་ན་རང་ཚང་ཀ་བཏང་ཁ་ཅིག་རྒྱལ་ལེན་ཅིག་དང་མི་ཟེར་ཀ་མི་རྒྱལ་ལེན་ཅིག་དང་པ་ང་དང་མཐོང་ཙ་ན་བ་ལ་རྡོ་རྗེ་གདན་ནུ་ན་མང་པོ་ཚང་ཀ་བཏང་ནུ་འདུག་པ་དེ་སྡིག་པ་ཆེན་མོ་ནག་ལ་བདེན་པའི་རང་། བྱིན་རླབས་བསམ་སྟེ་མ་ནི་མ་ནག་དེ་ཟ་ཅེས་ཟེར་འདོད་ངམ་ཡིན་ནོ་མ་ནི་བྱིན་རླབས་བསམ་ན་དེ་ཁོ་ཆུན་ཅིག་ཐོབ་ན་འགྲིག་ག་ནོག་དེ་ན་ཟེར་བྱིན་རླབས་ཨ་ཟུག་ཁོ་མོས་པ་ཡོད་ཀྱ་ཟུག་ཡོད་ན་འགྲིག་ག་ནོག་དེ་ཆེན་མོ་ཞིག་ཐོབ་ན་བྱིན་རླབས་ཆེན་མོ་ཞིག་དང་། དེ་ནས་བིས་ཀུད་བག་ཤ་ཅིག་ཐོབ་ན་བྱིན་རླབས་ཆེན་མོ་ཅང་མི་ཡོང་པ་བིས་ཀུད་གཉིས་གསུམ་ཐོབ་ན་དེ་ནས་འཇོ་ལེ་ན་ཡང་ཡང་ཡི་ག་མ་ཐོབ་པ་ལེ་ཟེར་ཏེ་ལག་པ་ཡང་ཡང་འཇོ་ལེ་ན་ཡང་ཡང་མ་ཐོབ་ཟེར་ཏེ་ཡང་འཇོ་ལེ་ན་ཡང་འཇོ་ལེ་ན་ཡང་ན་མིས་མི་མཐོང་ཆེ། མིས་མ་མཐོང་ན་ཁྲེལ་བ་ཆགས་མིས་མཐོང་ན་བསམ་སྟེ། དེ་ཁོ་དཀོར་དང་སྡིག་པའི་བསམ་པ་མ་ནི་མ་ད་རང་ཁྲེལ་བ་ཆ་མ་ཆ་ཟུག་བསམ་པ་བཏང་ཟེར་ན། འོ་ད་དཀོར་དང་ཁྲེལ་བའི་བསམ་ཐུ་འཇོ་ལེ་ན་བས་ཅིག་དང་ཏེ་བོ་སོང་དེ་ནོ། འཇོ་ལེ་ན་བ་སེ་ཁྱེར་དེ་ན་ཏེ་ནི་ཁུ་དེ་ཀ་ཧུང་ད་ཐོབ་ཟེར་ཏེ་ཨ་ཀ་བོར་དེ་མི་འདྲ་ཐད་ཀན་ཆུ། ཅ་ཧ་ལེ་ན་སྒྱེར་མོ་200་300་400་ཞིག་བིས་ཀུད་ཙོགས་དེ་ཇུས་ཙོགས་དེ་ཟུག་རེད་འགྲོ། དེ་བས་བཞག་སེ་ན་ཁྱད་པར་ཅན་དེ་ཟུག་ནས་ཀ་ཙམ་ཞིག་སྡིག་པ་བསགས་ནོ་ང་ད། འོ་རང་ཐོབ་རེ་ཐོབ་དང་དེ་ཚོགས་ཡིན་ན་ཅིག་ཡིན་ན་དེ་ཁྱོང་དེ་ལས་མང་ང་ཁྱོང་ཚོགས་དེ་ལས་མ་ཚང་སྐ་དང་ཚོགས་པ་དེ་ཟུག་ཅོ་གོ་ཅིག་ཅང་ཁག་ཅན་ཡོད་མི་ང་ད་མང་པོ་ཅོ་ཟེར་ན་དེ་བོ་ཚང་མ་ང་ད་སྣང་མེད་སོང་དེ་ན་སྣང་མེད་སོང་དེ་ང་ད་ཅོ་ནོ། འོ་ད་དེ་བོ་ཚང་མ་སྣང་མེད་སོང་དེ་ཟུག་ཅོ་ཟེར་ན་དེ་བོ་ད་ང་ད་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་མང་པོ་ཡོད་ཀྱག་དེ་སྡིག་པ་བོ་དེ་ནས་ང་ད་བཤགས་ཅེས་སི་ཕི། ཨ་ལས་དགེ་འདུན་གྱི་དཀོར་ལ་འབག་པའི་དེ་ནི་ང་དང་སྡིག་པ་བོ་བཤགས་ཅེས་སི་ཕི། དེ་ནས་སངས་རྒྱས་རིན་ཆེན་མེ་ལ་ཕྱག་འཚལ་ལོ་ཟེར་ཏེ་ང་དང་ཕྱག་ཕུལ་ཅིག་ད་སངས་རྒྱས་རིན་ཆེན་མེ་ལ་ཕྱག་འཚལ་ལོ་ཞུ་ཅིག་ད་ཉེ་པོ་འོ་དེ་ནས་ཐུགས་བསམ་དེ་བོ་ས་ཅིག་དག་ས་ཚགས་པ་དེ་ནས་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་ཙམ་ཞིག་ཡོད་ན་དེ་ཚང་མ་དག་ཅེས་སི་ཐུགས་བསམ་འཚལ་དགོས་ཟེར་ན་འོ་ད་དེ་ལ་བརྟེན་ཏེ་དགེ་འདུན་གྱི་དཀོར་ལ་འབག་པའི་སྡིག་པ་ཚང་མ་དག་ཡོད་ཞུ་ནོ་ཧ་ལ། འོ་སྐྱོད་ད། དེ་ནས་དེ་སྟིང་ན་དེ་ནས་ང་དང་རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ་ཞུས་ཚེ། འོ་ད་སངས་རྒྱས་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ་ཞུ་གོན་པས་དེ་ནས་བསྐལ་པ་གཅིག་གིས་དེ་ནས་ང་དང་འོ་ད་སྡིག་པ་ཚང་མ་དག་ཡོད་ཞུ་ནོ། བསྐལ་པ་གཅིག་གིས་སྡིག་པ་དག་ནོ། ཧ་ལས་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། དེ་ནས་ང་དང་སངས་རྒྱས་མཐོང་དབང་མཐོང་འོད་ལ་ཕྱག་འཚལ་ལོ་ཞུ་གོན་པས་འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་དག་ཡོད་ཞུ་ནོ། འཕགས་པ་དེ་ནི་བྱང་སེམས་འཕགས་པ་ཉན་ཐོས་འཕགས་པ་ཀ་ཟུག་འཕགས་པའི་ལམ་ཐོབ་པའི་མདོར་ན་མཐོང་ལམ་རྒྱུད་ལ་ལྡན་པའི་དེ་ནི་གང་ཟག་ཡ་མདོར་ན་ང་དང་བྱང་སེམས་འཕགས་པ་བྱང་ཆུབ་སེམས་དཔའ་འཕགས་པ་འོ་ན་དེ་ནི་ང་དང་སྐུར་བ་བཏབ་དེ་ན་དེ་བའི་སྡིག་པ་དག་ག་ཀྱག་འོ། དེ་བཞིན་གཤེགས་པ་མཐོང་དབང་མཐོང་འོད་ལ་ཕྱག་འཚལ་ལོ་ཞུ་བ་ནི། ད་ང་དང་མང་པོ་སྐུར་བ་བཏབ་དུས་ཀྱང་ང་དང་གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ལྟར་རོ། སངས་རྒྱས་བཅོམ་ལྡན་འདས་ཟེར་མདོ་ཟེར་ན་ངའམ་ང་དང་འདྲ་བའི་གང་ཟག་གི་ཚོད་བཟུང་གི། གང་ཟག་གིས་གང་ཟག་གི་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ལྟར་རོ་གསུངས་ཏེ་ཀྱང་། ངའམ་ང་དང་འདྲ་བའི་གང་ཟག་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོང་ནང་བཞིན་དེ་ནི་འོ་ད་ཆོས་ཐམས་ཅད་མངོན་སུམ་དུ་རྟོགས་མཁན་དེ་ནི་མཁྱེན་པའི་བདག་ཉིད་དེ་ཟུག་ཡིན་ན་གང་ཟག་གང་ཟག་ཚོད་བཟུང་ཐུབ་པ་ནོ། ཁོང་ཡིན་ན་ཨི་བོ་འཕགས་པ་ནོ། ཨི་བོ་སངས་རྒྱས། ཨི་བོ་བྱང་ཆུབ་སེམས་དཔའ་ནོ། ཨི་བོ་སོ་སོ་སྐྱེ་བོ་ནོ། ཨི་བོ་ཐ་མལ་པ་ནོ། ཚོད་བཟུང་ཐུབ་པ་ནོ། གང་ཟག་གང་ཟག་ཚོད་བཟུང་བར་མི་བྱ་སྟེ་གསུངས་འདུག་ཀྱང་། དེ་ནས་སོ་སོ་སྐྱེ་བོ་ཕལ་པ་ང་དང་ཙོགས་ནི་ཨི་བོ་ཨི་ཟུག་ནོ། ཨི་བོ་སངས་རྒྱས་ཡིན་ནོ། ཨི་བོ་མ་ནོ། ཨི་བོ་བྱང་ཆུབ་སེམས་དཔའ་ནོ། ཨི་བོ་མ་ནོ། ཨི་བོ་ཨི་ཟུག་ནོ། ཨ་ཟུག་ནོ་ཟེར་པ་དབྱེ་བ་ཕྱེ་ཐུབ་པ་མ་ནོ། གང་ཟག་གང་ཟག་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ལྟར། གལ་སྲིད་ཚོད་བཟུང་ན་ཉམས་པར་འགྱུར་ལྟར་རེད། དེ་ནི་ང་དང་དམྱལ་བའི་མེ་དོང་ནང་ལྟུང་ཅེས་ཟེར་ཟུག་ཡོད་ར་ནོ། ཅི་ཟེར་ན་ཚོད་བཟུང་ཐུབ་པ་མ་ནོ། ཚོད་བཟུང་མ་ཐུབ་པ་སང་ན་ཨི་བོ་སངས་རྒྱས་ཟེར་ཨི་བོ་མ་ནོ་ཟེར་མཁན་ཚོད་བཟུང་སངས་རྒྱས་ཡིན་མཁན་ལ་མན་མཁན་ནི་བསམ་པ་དང་ལྟེ་བ་སྐུར་བ་བཏབ་དེ་ཟུག་བཅོས་ཏེ་དམྱལ་བའི་མེ་དོང་ནང་ཨ་ཟུག་བཅོ་ནོ། དེ་སོང་པ་སང་ན་གང་ཟག་གང་ཟག་ཚོད་བཟུང་བར་མི་བྱ་སྟེ་ཉམས་པར་འགྱུར་ལྟར་རོ་གསུངས་ཏེ་སྐྱོད་པ་སང་ན་དེ་ནི་ང་དང་སྡིག་པ་མང་པོ་བསགས་དུས་ཀྱང་ག་འོ་ཁྱེད་དེ་ན། འོ་ད་ང་དང་མི་ཞིག་མཐོང་ཅིག་དང་མཉམ་པོ་དེ་བོ་སངས་རྒྱས་ཡིན་ག་ག་ནས་བསམ་ཆེན། བྱང་ཆུབ་སེམས་དཔའ་ཡིན་ག་ག་ནས་བསམ་མ་ན། མན་མཁན་ཁོ་རང་ང་དང་མགོ་མ་ན་བསམ་མ་ནོ་ཡ། དེ་བོ་བསམ་སྟེ་དེ་ནས་ཡང་དེ་ཡང་བར་ཆད་ཙོགས། དེ་བ་དེ་ནས་ང་དང་ཅི་ཟེར་བྱས་ན་ཕྲག་དོག་ཅོ་ཅེས་ཙོགས་དེ་ཟུག་མང་པོ་ཡོང་ཟེར་ན། འོ་དེ་བོ་ཚང་མ་འཕགས་པ་ལ་སྐུར་བ་བཏབ་པ་བཏབ། སྐུར་བ་བཏབ་པ་ཟེར་ན་དམའ་འབེབས་བཅོས་པ། ཅོ་ཅེས་ད་ཀྱི་རང་ཁྱིམ་མཚེས་པ་ཞིག་ཡོད་ན་དེ་ཨ་ཞང་ཅིག་ཡོད་ན་ཨ་ནེ་ལེ་ཞིག་སུ་ཞིག་ཡིན་ན་དེ་བ་སྐུར་བ་མང་པོ་བཏབ་པ་ཡོད་ན་དེ་ཅི་བ་ད་ཁོ་འཕགས་པ་སངས་རྒྱས་ཞིག་ཡིན་འགྲོ། བྱང་ཆུབ་སེམས་དཔའ་ཞིག་ཡིན་འགྲོ། བྱང་ཆུབ་སེམས་དཔའ་ཞུ་ན་ཀ་ནས་མེད་དེ། དེ་ནི་ང་དང་དགེ་སློང་ན་བཟའ་གོན་ཏེ་ཆོ་གའི་སེར་པོ་གོན་ཏེ་དེ་ཟུག་མཛད་དེ་པ་ཁོ་རང་ཡེ་ཟུག་མ་ནི་མི་ཡོང་མཐོང་ཅིག་དང་མ་དད་པ་སྐྱེ་ཅེས་ཅོ་ཟེར་ན་ཀ་ནས་མེད་དེ་ཕེབས་དགོས་ས་མ་ནོག། མི་འདྲ་མི་འདྲའི་ཚུལ་ལ་ཕེབས་པ་ནོག། བྱང་ཆུབ་སེམས་དཔའ་འགྲོ་བའི་དོན་མཛད་ཅེས་པའི་གྲོང་པའི་ཨ་བའི་ཚུལ་ལ་ཕེབས་པ་ནོག། ཨ་མའི་ཚུལ་ལ་ཕེབས་པ་ནོག། སྨྱོན་པའི་ཚུལ་ལ་ཕེབས་པ་ནོག། ཡ་ང་ད་མ་ནི་པ་ཆད་པོ་ནད་པོ་མ་ནི་ཅང་མི་ལྟ་སོ་མེད་མཁན་མ་ནི་དེ་ཟུག་ཚུལ་ལ་ཕེབས་པ་ནོག། མི་འདྲ་མི་འདྲའི་ཚུལ་ལ་བྱང་ཆུབ་སེམས་དཔའ་ཕེབས་ཅེས་སོ་ཀྱག། ཤོད་པ་དེ་བོ་འགྲོ་བའི་དོན་མཛད་ཅེས་པའི་ཁོང་མང་པོ་བ་ཟུག་དེ་ཟུག་ག་ཟུག་མཛད་ད་ནོག་ག་ལ། སྣ་མིན་སྣ་ཚོགས་སྤྲུལ་པ་ག་ཕེབས་པ་ནོག། སྤྲུལ་པ་ཟེར་ན་ཁོང་དེ་ཙོགས་སེ་ཨ་ཟུག་ག་ཕེབས་པ་ནོག། དེ་སྐྱོད་པ་ས་ན་དེ་ང་དང་ཚོད་བཟུང་ཐུབ་པ་མ་ནོག། སུ་ཡིན་མིན་ཟེར་མཁན་པོ། དེ་སྐྱོད་པ་ས་ན་དེ་བོ་ན་སྐུར་བ་ང་དང་མང་པོ་བཏབ་རེ་ག། དཔེར་ན་ང་དང་ཁྱིམ་མཚེས་པ་ཅིག་ཡོད་ན་ད་དེ་ཨ་ཞང་ཅིག་ཅིག་ཅིག་ཟེར་མཁན་ད་བུ་རང་དེ་མི་མི་སི་ཟེར་ག། དེ་མི་ཅང་ཤེས་ས་མ་ནོག་གོ། དེ་མི་མ་ནི་བུང་བུ་ཁོ་རང་ནག་སང་དེ་ག་ཅི་ཤེས་ས་གི་མ་ཅིག་ཅིག་ཅིག་ཉིས་ཉིས་ཅེས་སོགས་ཙམ་པ་རང་ཁ་ཅིག་འབར་མཁན་མང་པོ་ཡོད་འགྲོ་པ་ལ། དེ་ཟུག་འོ་ད་དེ་ཟུག་འབར་མཁན་ཡོད་ན་ཅི་པ་ད་ཨ་ཞང་པོ་ཁྱོད་རང་མཐོང་བཟོ་མི་འདྲ་མཐོང་ཚོར་སོག་པོ་ཁྲོ་ངན་པར་མཐོང་འགྲོ། ཁོ་འཕགས་པ་ཞིག་ཡིན་འགྲོ། བྱང་ཆུབ་སེམས་དཔའ་ཞིག་ཡིན་འགྲོ། བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་མཁན་ཅིག་ཡིན་འགྲོ། ཁོ་སྣ་མིན་སྣ་ཚོགས་ཡོད་ནོག། བྱང་ཆུབ་སེམས་དཔའི་སྤྱོད་པའང་སྣ་མིན་སྣ་ཚོགས་མང་པོ་ཡོད་ཀྱག། སྤྱོད་པ་བསྟན་ཅེས། འོ་ད་དེ་འཕགས་པ་ཞིག་ཡིན་ན་དེ་བ་དེ་ནི་ང་དང་འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་མ་སྟོབས་ཆེན་མོ་ང་དང་བསགས་ག་ནོག་ག་ལ་ཁོ་རང་། དེ་བསགས་ག་ཅིག་དང་མཉམ་པོ་འོ་ད་དེ་ཚོ་ང་དང་མང་པོ་བསགས་ག་ནོག་དེ་ཟུག་བསགས་ཏེ་ཡོད་ཀྱག་ག་ལ། དེ་བསགས་ཏེ་ཡོད་མཁན་པོ་ཚང་མ་དག་ཅེས་སི་ཕིའ་དེ་བཞིན་གཤེགས་པ་དགྲ་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཞུ་མཁན་པོ། འོ་དེ་སངས་རྒྱས་ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཞུ་ག་ནི་དེ་ནི་ང་དང་འོ་དེ་འོ་ད་བྱང་ཆུབ་སེམས་དཔའ་འཕགས་པ་དེ་མདོར་ན་འཕགས་པ་ལ་སྐུར་བ་བཏབ་པའི་སྡིག་པ་ཚང་མ་ང་དང་དག་ག་ཡོད་ཞུ་ཟེར་ན། འོ་དེ་ཚང་མ་ང་དང་ཐུགས་བསམ་ས་ལེ་ཨེན་ཅིག་དང་ཨ་ཟུག་མཛད་དོ་ཞེས་སོ་མ་ཁག་ཅན་ནོག་ཤོད་པ་ད་དེ་རིང་མང་པོ་སོང་དེ་ནི་ཚོད་པོ་ཟུག་ཞིག་ཡིན། དེ་རིང་ང་དང་ཀ་བོ་ད་ཅི་ཞུ་བ་རྫོགས་ས། སངས་རྒྱས་དཔལ་རྒྱལ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཞུ་ཟེར། དེ་ནོ་ད་དེ་སངས་རྒྱས་བཞི་ཟེར་སྐུ་མདོག་དང་ཕྱག་འཚལ་ནོ་ཞུ། དེ་སངས་རྒྱས་བཞི་ཡི་དེ་ནི་ང་དང་ཕྱག་ཕུལ་ད་ཅི་དང་འོ་ད་སྡིག་པ་ཅི་ཅི་དག་ག་དེ་ནི་དང་པོ་ཁྱེད་དེ་ན་དཔལ་རྒྱལ་ལ་ཕྱག་འཚལ་ལོ་ཞུ་མཁན་པོ་ཡིད་ཀྱིས་བསགས་པའི་སྡིག་པ། དེ་ནས་དཔལ་རྒྱལ་ལ་ཕྱག་འཚལ་ལོ། རིན་ཆེན་མེ་ལ་ཕྱག་འཚལ་ལོ་ཞུ་མཁན་ནི་དགེ་འདུན་གྱི་དཀོར་ལ་འབབ་པའི་སྡིག་པ་དག་ཡོད་ཞུ་ཟེར་ན། རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ་ཞུ་མཁན་པོ་བསྐལ་པ་གཅིག་གི་དེ་ནི་སྡིག་པ་དག་ཡོད། ཐུབ་དབང་དོན་ཡོད་ལ་ཕྱག་འཚལ་ལོ་ཞུ་མཁན་པོ་དེ་ནི་ང་དང་འཕགས་པ་ལ་སྐུར་བ་བཏབ་པའི་དེ་ནི་ང་དང་སྡིག་པ་དག་ཡོད་ཟེར་ཏེ་འོ་ཟུག་གསུངས་ཏེ་ན། འོ་ཟུག་ཞིག་ཡིན། ཐུགས་རྗེ་ཆེ། ཇུ་ལེ།